ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི། ཨོ་ཚོགས་མི་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་དེ་ཅིག་ཞུ་སྙིང་འདོད་སོང་། ང་རང་ལ་བྱུང་རྒྱུ་ཅིག་ཞུ་སྙིང་འདོད་སོང་། ང་ལ་མདང་དགོང་དགོང་དག་ཕོན་ཅིག་སླེབས་སོང་། ཕོན་ཅིག་སླེབས་པ་དང་དེ་སྐད་དེ་ལྟ་ན་སྤོ་འགྲོ་རྒན་གོག་ཡིན་པ་འདྲ་པོ་བྱས་ནས་ཨ་ནི་ལ་རྒྱ་གར་ཞིག་འདུག་ཨ་ནི། བེ་ཏ་ལ་ངེད་ཀྱིས་ཁྱོད་ཀྱི་ཨེ་ཀའུན་ནང་ལ་གལ་ཏི་སེ་པེ་ཤ་འཛུལ་སོང་ལ། ལབ་དང་མེ་སེཇ་སླེབས་ཀྱི་རེད་ལ། རྟག་ཏུ་ང་ལ་མེ་སེཇ་སླེབས། ནམ་རྒྱུན་མེ་སེཇ་སླེབས་ཀྱི་ཡོད། ཨ་ཀམ་ནས་མེ་སེཇ་ཨོན་ཊུ་ཊེབ་ལེཊ་ར་མེ་སེཇ་མི་ད་ལྟ་རང་ང་ལ་ཕོན་སླེབས་ས་ནམ་པ་ད་ག་རང་གི་མེ་སེཇ་སླེབས་ད་ཐོན་གྱི་འདུག་ད་ཁྱོད་ཀྱི་ཨེ་ཀའུན་ནང་ལ་ནི་16000འཛུལ་ཤག་ལ། ཀྲེ་ཌིཊ་ཆགས་ཤག་ལ་ཟེར་ཡ། འོན་ཏེ་ན་ངའི་ཕོན་ནམ་བར་འོག་ལ་བྲིས་ཤག་ནི་ཨ་ནི་ལིང་འདི་རེད་ལ། ད་ལྟ་ན་མི་ཡིད་ཆེས་རེད། ཨ་འགྲོ་བསྐུར་ཤག་ཡ། ཨ་ནི་འཛུལ་སོང་ལ། ད་ང་ཡི་ཕོན་སྐད་ཤིག་ཤིག་མེ་སེཇ་བཏང་སླེབས་ད་ངས་ལྟ་བ་ད་16000འཛུལ་ངས་མཐོང་ར་ངས། ཨ་ལེ་འོ་འཛུལ་ཤག་ལ་མ་ལ་སྟེ། ཨ་ནི་སྐུ་མཁྱེན་ལ་པེ་ཤ་དེ་ང་ལ་ཚུར་སློག་གེ་ལ། ང་དཔེ་ཨེ་མར་ཇེན་སི་ཡིན། ང་མི་ནད་པ་ད་ལྟ་སྨན་ཁང་ལ་ཡོད། ཨ་ནི་ང་ཨེ་མར་ཇེན་སི་ལ་པེ་ཤ་བླུག་ར་འདོར་ནས་ཁྱོད་ནམ་བར་ཕོན་ནམ་བར་ང་ལ་འགྲོ་ཤག་ང་ལ་པེ་ཤ་ཚུར་སློག་རོགས་བྱེད་ད་ལ། ད་སྙིང་རྗེ་ང་ཚོ་བོད་པ་ཡིན་དུས་ང་ཁ་ཅིག་ཞུ་ངེས་རེད་ཟེར་ན། ང་ཚོ་བོད་པ་ཡིན་དུས་ན་བོད་པ་ཡིན་དུས་ཚང་མ་ཡང་ལམ་སང་སེམས་པ་ཆུང་ཆུང་དང་ལམ་སང་པེ་ཤ་ལ་ར་ཨ་ཡིན་དེ་མེད་མི་པེ་ཤ་ཟ་ནས་ཁ་ཆོག་ལེ་ད་འོ་ཆེན། འོ་ནི་ལབ་ད་ངས་ཁ་ལས་ཨ་ལེ་ཁྱོད་པེ་ཤ་ཟོས་ད་ཡ་ཡིན་ངས་བཏང་དགོས་ལེ། ངས་ཁྱོད་ལ་པེ་ཤ་བཏང་དགོས་ལེ་ད། མི་འདི་ལ་འོ་ད་ལྟ་བཏང་ད་ལ་ཁྱོད་གུ་གལ་པེ་ལ་འགྲོ་ཞིག་ངས་ནམ་བར་ཞིག་ལ་འོ་འདི་ལ་བཏང་ད་ལ་ཟ་འོ་ཟེར། ངས་ལབ་པ་ཡ་ང་ཏག་ཏག་འོ་ར་ཚུར་ལས་ངས་ཅོ་ཅོ་ཟ་ལེ་མ་ངས་ལབ་པ་ཅོ་ཅོ་མི་འདི་པེ་འདི་ལ་ཅོ་ཅོ་ཟ། ཁ་ལོས་ག་རེ་རེད། ཕོན་ག་རེ་སྐད་ཤོད་ལ་པེ་ཤ་འགྲོ་ཞིག་ལ་ར་ཅོ་ཅོ་ཁོ་ད་ངས་ལབ་པ་ཅོ་ཅོ་ལམ་སང་རྫུན་མ་རེད་ད་ལ་ཟ་ལམ་སང་འོ་ར་ལའོ་ད་མི་ད་ང་ལམ་སང་ད་ཅོ་ཅོ་བེང་ནས་བླུག་གོ་ལབ་ལ་ས་ངས་མགྱོགས་ཨ་ང་གུ་གལ་པེ་དངོས་ཡ་མེད་ལ་མ་ངས་ཁྱོད་ལ་པེ་ཤ་དགོས་ནས་ངས་སང་ཉིན་རང་བླུག་གོ་ཞོགས་ཀས་ཆུ་ཚོད་9པ་བེང་སྒོ་ཕྱེ་བ་ད་བླུག་གོ་ཁྱོད་ར་པེ་ཤ་16000འདི་ག་བ་ལས་འགྲུག་མ་རེད། ངས་ཟ་གི་མ་རེད། ངས་ཁྱོད་ར་16000སང་ཉིན་ར་བཏོན་ནས་སྤྲད་གོ་ལས་ཁྱོད་ལ་བེང་ནས་བླུག་གོ་ལས་མ་ཡ། ཨ་མ། སྐུ་མཁྱེན་ད་ལྟ་དཔེ་ཨེ་མར་ཇེན་སི་ད་ལྟ་ར་བླུག་ད་ལ་ད་ལ་ཐང་ད་ན་དུ་མིན་དེ་ཡ་འོ་ནོ་ཧོ་ར་ཞུ་ཛ་དྲག་ཐེ་གི་འགྲོ་ལ་ཡི་འདུག་ད་ད་ལྟ་ར་བླུག་ད་ད་ལྟ་ར་བླུག་ད་གུ་གལ་པེ་ཏོ་ངོ་ད་ལེ་འདུག་ར་གུ་གལ་པེ་ངོ་མེད་ལ་མ་ངས་ཁྱོད་ལ་སྤྲད་འོ་ལ་ས་ལ་བ་ཨ་ཅིན་ད་ཁོ་ང་མང་པོ་རེ་བ་བྱས་ངས་ཅེམ་བླུག་མེད་སང་ཉིན་མ་ཤི་བླུག་མེད་ལ་དེ་ར་ཁྱོད་ད་ལྟ་པེ་ཤ་དེ་མ་ཤི་མེད་ང་བླུག་ཡ་ཧོ་ར་མེད་ལ་བ་ངས་ཨ་ཁོ་ཁོང་རྗེས་ནས་ཁོང་ཁྲོ་ཟ་ར་ནི་ཁོ་ང་ལ་ཡ་ཁྱོད་ང་སུ་ཡིན་པ་ཧ་གོ་ཡོད་འགྲོ་དོ། ང་པུ་ལིས་ཡིན་ད་འགྲོ། པུ་ལིས་ལ་ཁྱོད་འོ་ཅི་ནམ་བར་དེ་ཀམ་ལེན་བྱེད་བ་ཁྱོད་སྐད་ཆ་པོ་ར་ངས་རེ་ཀོཌ་བྱེད་ཁྱོད། ངའི་པེ་ཤ་ཟ་ཡ་རེད་ཤག་འགྲོ་ལ་ཡ་ཇོ་ང་ལ། ངས་ལབ་པ་ཁྱོད་ཀམ་ལེན་བྱེད་ན་བྱེད་ངས་ཀྱི་འདི་ནང་ལ་ཁྱོད་ཀྱི་པེ་ཤ་ངས་ཟ་གི་ནི་ལབ་མེད་ངས་པེ་ཤ་སློག་འོ་ནི་མ་ཤི་ལབ་མེད་ལབ་པ་ཁྱོད་ར་ནམ་བར་སྤྲད་ན་སྤྲད་ལབ་པ་ནི། འོ་ཅི་ཨན་ཅན་ང་མེ་སེཇ་དེ་མངོན་པ། མེ་སེཇ་དེ་དོ་ང་ལས་ར་ངས་ལམ་སང་ཨེ་ཀའུན་མངོན་པ་ཨེ་ཀའུན་ནང་པེ་ཤ་འཛུལ་མི་འདུག་ད། མེ་སེཇ་གཅིག་པུ་ལས་ཤི་དེ་མེ་སེཇ་མཐོང་བ་དང་ང་ཚོ་ཨ་པེ་ཤ་འཛུལ་སུ་ལས་ར། འོ་ཅན་ད་མགོ་སྐོར་བཏང་ཡ་འདུག་ད། ད་ང་རང་རང་ལ་བྱུང་ར་ང་འོ་ཅན་ད་ང་ཚོ་འདི་ན་ཚོགས་མི་མང་པོ་ཡོད་དེ་ཧ་གོ་འགྲོ་ར་འོ་ཅན་ལ་ཡིན། ཚང་མ་ལོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་ཅང་བྱེད་རོགས་བྱེད། ད་ང་ཚོ་པེ་ཤ་རེ་རེ་གཅིག་གཅིག་གཉིས་གཅིག་ཚང་མ་ཨེ་ཀའུན་ངོ་འདིང་མ་ར་ང་ཚོ་ཡོང་དུས་དོ་སྣང་བྱུང་མ་ར་འོང་དེ་རེད་འོང་དེ་ཁེ་ཕན་ལེན་དགོས་ཟེར་ད་མི་ཅན་ཚང་མ་ལོ་འདི་དོ་སྣང་བྱེད་ལ་ཨ་ནི་ཚང་མ་ལོ་ལྕགས་པོ་ནང་མགྱོགས་པོ་བྱེད་ཡོང་།